ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་ད་ལྟ་ང་དེ་རྒས་གསོ་ཁང་ཅོང་ཏ་ར་རྒས་གསོ་ཁང་སླེབས་བསྡད་ཡོད། ནི་ད་རིང་ང་ཚོ་ག་ཅི་ཡིན་ན་ང་ཚོ་སྦུག་ལ་འཛུལ་ཡ་མེད། ཁ་སང་དེ་ཉེ་ཆར་དེ་ལ་དྭགས་ལ་ནི་རྒས་གསོ་ཁང་ལ་ཅིག་དཀའ་ངལ་ཅིག་ཆགས་འདུག་ཨ། དེ་ནི་ཀོ་བིཌ་19་ག་ཅིག་དེ་ཕྱིན་ང་ཚོ་སྦུག་ལ་འཛུལ་ཡ་མེད། འོ་ཕྱིན་ད་ལྟ་ཁོ་རང་རྒས་གསོ་ཁང་ཅིག་ལྟ་མཁན་ཡོད་རེད་བ། རིན་རྡོ་རྗེ་ཁོ་རང་ཕྱི་ལོགས་སྐད་བཏང་ཡོད། ད་ལྟ་ཁོ་སླེབས་ཡོད་ས་ཡོད། དེ་རིང་སླེབས་དགོས་རྒྱུ་མཚན་དེ་ག་ཡིན་ལབ་ན་དེ་ཁ་སང་ང་ཚོ་བ་ཕྱུགས་ག་ཅིག་ལ་ཌོ་ནེ་ཤན་ཅིག་སྤྲད་ཡོད་རེད་བ། འོ་དེ་ང་ཚོ་མི་གཅིག་ཡོད་རེད། སྨན་ཆུང་བཀྲ་ཤིས་དང་ཨ་ནི་ཚེ་རིང་དཔལ་སྒྲོན་ཁོ་རང་གཉིས་ཀྱིས་པེ་ཤ་ཅིག་བསྐུར་ཡོད་རེད། ཁ་སང་40000་ཅིག་འོ་དེ་བ་ཕྱུགས་ལ་བ་ཕྱུགས་ཆེད་དུ་ཌོ་ནེ་ཤན་སྤྲད་ཚར་རེད། ད་ལྟ་མི་འདི་ཨ་ནི་རྒས་གསོ་ཁང་ལ་ནི་ཁོ་རང་གི་ཞལ་འདེབས་ཅིག་འདུག་ར། ཨ་ནི་འོ་དེ་བྱེད་རོགས་བྱེད་ལབ་སོང་། ཨ་ནི་མི་རེ་རེ་ལ་པེ་ཤ་ར་ད་རྔན་པ་ཟེར་ཡ་འགྲོ་པེ་ཤ་འགྲོ་སྤྲད་རོགས་བྱེད་ལབ་ཟེར་ཡ། ད་འོ་དེ་ད་ང་ཚོ་བྱེད་ཡ་ཡིན། ཨ་ནི་ག་ཚོད་སྤྲད་ག་ཚོད་ཆགས་ཡི་འདུག་མི་འདུག་འོ་དེ་ང་ཚོ་རྗེས་ནས་ལབ་འོ། ཨ་ནི་བི་ཌིའོ་ལྟ་གི་ལྟ་གི་བྱེད་རོགས་བྱེད་ཚང་མ་ལོ། ཁོ་རང་རང་རེད་ཧི་རོ། རེད་འདུག་ཅེས་ཁོ་རང་། དེ་བ་ཁོ། དེ་བ། ཡ་ཡ་དེ་དོ་ལ། ཨ་ནི་རིན་རྡོ་རྗེ། ལ། ད་ལྟ་ང་ཚོ་སྨན་ཆུང་བཀྲ་ཤིས་དང་ཨ་ནི་ཚེ་རིང་དཔལ་སྒྲོན་ཁོ་རང་གཉིས་རྒས་གསོ་ཁང་ལ་ཡ་ཨ་ནི་པེ་ཤ་སྤྲད་ཡ་ཡིན་ལབ་སོང་བ་ཡ། ད་འོ་དེ་གི་ཁ་སང་ངེད་ཀྱི་དེ་ནོར་ནས་ཡ་མི་29་ལ་རེད་ཡ། ཨ་ནི་ཊོ་ཊལ་29་ལ་འདུག་ག་ལ། ཨ་ནི་ཁོ་རང་ཚོའི་མི་གཅིག་གཅིག་ལ་སྒོར་མོ་500་500་ཚེ་བྱ་ཤེས་རོ། ཨ་ནི་འོ་དེ་14500་ཆགས་ཀྱི་འདུག་ཨ་ནི་ད་ལྟ་ཁྱེད་ཀྱིས་ལབ་པ་ཡིན་ན་ད་ལྟ་རྒད་པོ་རྒད་མོ་20་ཡོད་རེད། དེ་ག་གཅིག་ཐེ་བ་ལས་ར། ད་21་ཆགས་ར། རེད་རེད། དེ་ག་ལས་ཀ་བྱེད་མཁན། མི་བཞི། མི་བཞི་ག་ཚོད་25་ཆགས་ཡོད་ར། ཁྱོན་ཊོ་ཊལ་25་ཆགས་ཡོད་འདུག་ར། ཨ་ནི་འོ་དེ་ལ་ག་ཚོད་ཆགས་རེད། གཅིག་ཁྲི། 12500། 12500་ཆགས་ཡོད་ར། ཨ་ནི་འདི་སྒང་ལ་ནི་སྒོར་མོ་2000་ཅིག་ལྷག་ཡོད་དོ། སྒོར་མོ་2000་དེ་ཡིན་མིན་དེ་ཨ་ནི་རྗེས་ནས་སབ་ཇི་ཉོ་ཡ་འགྲོ་ད་འདི་ག་འདྲ་ཡིན་ནས་ར། ཁོ་རང་ཚོ་ལ་ཟ་ཡ་འགྲོ་ཅིག་མ་རེད། སབ་ཇི་ཉོ་ཡ་ད་འོ་དེ་འདྲ་འདྲ་ཉོས་ནས་ག་འདྲ་ཉོས་ནས་ར། ཤ་མེད་ཁ་ལག་ཅིག་བཏང་། ཤ་མེད་ཁ་ལག་ཅིག་བཏང་ཞིག་ནས་འགྲིག་གོ་རེད། ཤ་མེད་ཁ་ལག་འགྲོ་ར། རེད་རེད། 2000་ལ་ཚང་གི་ར། ཨ་ནི་ད་ཨ་ནི་ཁོ་ཚོ་ལ་སྒོར་མོ་500་500་དེ་ཁོ་རང་ཚོ་ལག་པ་ལ་ཉིན་གཅིག་ཁོ་རང་ཚོ་སྤྲད་རོགས་བྱེད་ལ། རྒན་གོག་དབང་རྩ་ལ་ཡོད། རེད། ཨ་ནི་ལས་བྱེད་དེ་ཚོ་ལ་ནི་སྒོར་མོ་500་500་ཐོན་འདུག་ཡོད། འོ་དེ་བྱེད་རོགས་བྱེད་ལ་སོ། མི་སྤྲད་ནི་བི་ཌིའོ་དོ་དུ་དོ་ཡི་སོ་ཁྱོད་ང་ལ་ང་བཏང་ཞིག་ཝ་ཙེབ་ནང་བཏང་ཞིག་རེད་རེད། ཨ་ནི་འདི་ནང་ལ་12500་ཡོད། འོ་དེ་ཁོ་རང་ཚོ་ལག་པ་ལ་ཀེ་ཤི་སྤྲད་ར། འདི་སྒོར་མོ་2000་ཞིག་ལྷག་གོ་རེད། ཨ་ནི་འོ་དེ་ཨ་ནི་ཁོ་རང་ཚོ་རྗེས་ནས་ཁོ་རང་གི་ཤ་མེད་ག་ཅིག་ཁ་ལག་ཞིག་བཏང་གི་ཡིན་ལ་ཞོ། ཨ་ནི་སྨན་ཆུང་བཀྲ་ཤིས་དང་ཚེ་རིང་དཔལ་སྒྲོན་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཨ་བུ་ཀརྨ་དང་ནར་སི་དཔལ་མོ་གཉིས་ཆ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ངའི་ལག་པ་ལ་ཨ་ནི་སྒོར་མོ་14500་ཅིག་བྱུང་སོང་། ཨ་ནི་འདི་པེ་ཤ་ཕུལ་མཁན་དེ་གི་མཚན་ལ་སྨན་ཆུང་བཀྲ་ཤིས་དང་ཚེ་རིང་དཔལ་སྒྲོན་གཉིས་ལ་རྒས་གསོ་ཁང་གི་རྒན་གོག་དང་ལས་བྱེད་ཚབ་བྱས་ནས་དཔེ་མི་སྲིད་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་དེ་ག་ནང་བཞིན། ཨ་ནི་པེ་ཤ་དེ་འདྲ་བྱུང་ཤ་ཅོ་དེ་དང་ཨ་ནི་པེ་ཤ་དེ་ནི་སྒོར་མོ་2000་ཅིག་ལྷག་གི་འདུག་ཨ་ནི་རྒན་གོག་ལ་ངེད་ཀྱི་སྒོར་མོ་2000་དེ་གི་ཤ་མེད་ཁ་ལག་དུས་གཅིག་བཏང་ཡ་ཡིན། ཨ་ནི་དེ་ག་ནང་བཞིན་སྤྱི་བཏང་གི་ད་མི་གི་པེ་ཤ་སྟེར་མཁན་དང་དེ་འདྲ་ཅིག་ཁ་ལག་བཏང་རོགས་བྱེད་དེ་ངེས་ཡོད་དེ་འདུག་ཨ་ནི་སུ་འདྲ་ཅིག་གི་ཁ་ལག་བཏང་བ་འདྲ་བྱས་ན་རེད་བ། ཆ་ཚང་ངེད་ཀྱི་དེ་ཐོ་ཡག་པོ་བཟོས་ཐོ་ཡག་པོ་ཉར་གི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉེ་ཆར་ཨ་བུ་ཀརྨ་ལགས་ཀྱིས་ཉིན་གུང་ཁ་ལག་དང་དགོང་དག་ཁ་ལག་ང་ཚོ་རྒས་གསོ་ཁང་ལ་དམིགས་བསལ་བཏང་ཡོད་རེད། སྤྱི་ཟླ་7་པའི་ཏ་རིག་17་ལ། དེ་ལ་གཟིགས་པ་ཡིན་ན་ཧ་གོ་གི་རེད། སྤྱི་ཟླ་7་པ་ཏ་རིག་18། ཨ་ནི་ཉིན་གུང་མོག་མོག་དེ་ཨ་བུ་ཀརྨ་གིས་བཏང་བ་རེད། ཨ་ནི་ཧྥུ་རུ་ཊི་ཁྲི་ཆོ་དེ་ན་བིར་ན་བུ་སབ་ཇི་བ་ལ་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་བུ་ཀརྨ་གིས་ཉིན་གུང་དང་དགོང་དག་གཉིས་ཆ་བཏང་ཡོད་རེད། དེ་དུས་བི་ཌིའོ་ནང་ལ་ཉིན་གུང་མ་ཞིག་ཐེབས་ཡོད་མ་རེད། ཨ་ནི་བི་ཌིའོ་བཟོས་ཚར་བའི་རྗེས་ལ་འགྱུར་བ་བཏང་བྱས་ནས་ཨ་ནི་ཁོ་རང་གིས་དགོང་དག་པའི་བཏང་ཡོད་རེད། ཨ་ནི་དེ་ལྟ་བ་ཡིན་ན་ཆ་ཚང་ཧ་གོ་གི་རེད། Weekly menu of Donden Old People Home Chonthera། ཨ་ནི་ཞོགས་ཀས་ཉིན་གུང་དགོང་དག་ག་རེ་ཟ་བ་ཡིན་ན་ཆ་ཚང་ཐོ་བྲིས་དགོས་རེད། དེ་ག་ནང་བཞིན་ཨ་ནི་ཕྱི་ལོགས་མི་གིས་ཅིག་ཁ་ལག་བཏང་མཁན་ལ་སོགས་པ་རོ། ཡང་ཕྱི་ལོགས་མི་གིས་ང་ལ་དངུལ་སྟེར་ནས་ཁ་ལག་བཏང་རོགས་བྱེད་མཁན་ཆ་ཚང་ད་ལྟ་བར་དུ་ང་རང་ལས་ཀ་བྱེད་ནས་བྱེད་ནས་ཁ་ལག་སུ་གིས་བཏང་ཡོད་མེད། གང་ག་གཟའ་ག་དུས་ལ་བཏང་ཡོད་མེད། ག་རེ་ཟ་ཡོད་མེད་ཆ་ཚང་ཐོ་བསྡུས་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་གི་ཐོག་ལ་སེམས་ཁྲལ་བྱེད་དགོས་ཡོད་མ་རེད། རེད། སེམས་ཁྲལ་ཁྱོན་ནས་མ་གནང་རོགས་གནང་། ཊའིམ་ཊེ་བལ་ཡག་པོ་བཟོས་ཤག་ཁོ་རང་གིས་ད་ལྟ་ལྟ་འདོད་བྱེད་རྒྱུ་ཞིག་འདུག་འདི་གང་ཚ་ཁོ་རང་གི་ཐོ་མར་བྲིས་འདུག་ཨ་ནི་གཙང་མ་གཙང་རྐྱང་བཟོས་འདུག་ར། ཨ་ནི་ཁོ་རང་དཔེ་ཡག་པོ་རེད་ཡ། ལས་ཀ་ད་ལྟ་མེད་དུས་ལོ་ག་ཚོད་འགྲོ་རེད། ད་ལོ་ལྔ་དང་ཚར་འགྲོ་ལོ་ལྔ་དང་ཚར་འགྲོ་ས་རེད་ད་ཁོ་རང་། ད་སྤྱི་བཏང་གི་དངུལ་དེ་བྱེད་དུས་ཙམ་པ་ལ་ད་མི་སོ་སོ་ཡོང་ནི་ད་གནས་ཚུལ་ལོགས་ཀ་རོ། སོ་སོ་རང་ཡོང་སོ་སོ་རང་ཉོ་ཆ་རྒྱབ། གཞན་མི་ཁ་ཤས་ཐག་རིང་པོ་ནས་ཡང་ཅིག་སོ་སོའི་ཉོ་ཆ་རྒྱག་མ་ཐུབ། མི་གི་བརྒྱུད་ནས་པེ་ཤ་བྱུང་བྱེད་ཆོག་ཆ་ཚང་ལ་ངེད་ཀྱིས་སྔོན་མ་ནས་ཝི་ཅེཊ་རེད། ཝཊ་སེབ་ཀྱི་བརྒྱུད་ནས་ཁོ་རང་ཚོ་ལ་དེ་ག་ནང་བཞིན་བཟོས་བྱས་ནས་བསྐུར། ཨ་ནི་ཚང་མ་གིས་དཔེ་དགའ་བོ་དང་དཔེ་ཡིད་ཆེས་བྱེད་ཀྱི་འདུག་ཨ་ནི་སེམས་ཁྲལ་དཔེ་ཅི་ཡང་དེ་གི་ཐོག་ལ་བྱེད་དགོས་ཡོད་མ་རེད་ལབ་ནས་ཞུ་བཞག་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ད་ལྟ་འདི་གང་གོ་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་མན་ཇུ་བཀྲ་ཤིས་དང་ཚེ་རིང་དཔལ་སྒྲོན་ལ་ཡོད། ད་ཁོ་རང་གཉིས་ཡང་ད་དུང་གཞན་པ་སུ་ཇཱ་སློབ་གྲྭ་ལ་ཡང་ད་དུང་ཅིག་པོ་ཀེཊ་མ་ནི་ཅིག་ཡོད་རེད། ད་འོ་འདི་ཡང་ད་སུ་ཇཱ་སློབ་གྲྭ་ལ་སྤྲད་འོ་རེད་ཡོད། ད་འོ་འདི་ག་ཅིག་ཡང་བི་ཌིའོ་འདི་བྱས་ནས་འདི་ནེག་སི་ཊི་ལི་རེད། འདི་མཉམ་ལི་རེད། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་བཱའི་བཱའི། ཨ་ནི་རིན་པོ་ཆེ། Thank you so much. ཁྱེད་རང་གི་བརྒྱུད་ནས་ཡང་ང་ཚོ་ཁ་ལག་དམིགས་བསལ་ཟ་ཡ་མང་པོ་བྱུང་སོང་། ཐུགས་རྗེ་གནང་། དེ་རིང་ མུ་མཐུད་ནས་མི་འདུག་ལ་ཡ། ཡ་ཡ་ཨ་ནི་བཱའི་བཱའི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ལ་ཨ་བུ་ཀརྨ་ལགས་ང་ལ་གོ་སྐབས་དེ་གནང་བ་དེ་ལ་ཐུགས་རྗེ་གནང་ལབ་ཡ་ར། གཉིས་པ་དེ་ལ་ད་ང་རང་ངོ་སྤྲོད་ཆུང་ཆུང་བྱས་ཡིན། ང་རང་མིང་ལ་བསྟན་འཛིན་འགྱུར་མེད་ཡིན། ང་རང་གཞིས་ཆགས་མོན་པཊ་ནས་ཡིན། ཨ་ནི་ད་ལྟ་ང་རང་ཧྥ་རན་སི་ལ་བསྡད་ཡོད། ཨ་ནི་གསུམ་པ་དེ་ལ་ང་རང་བིཊ་བོགས་ཅིག་བཏང་ཡིན། དེ་རིང་ང་བིཊ་བོགས་བཏང་ཡིན་པ། ཡ་ཡ་ཨ་ནི་ཚང་མ་ལོ་ལ་སྤྲོ་ཡོང་བའི་རེ་བ་ཡོད། ང་བོད་ནས་བོད་པ། ང་བོད་པ་ཀིན་ཕི་ཆི། ང་བོད་ནས་བོད་པ། ང་བོད་པ་ཀིན་ཕི་ཆི། ང་བོད་ཙིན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 ་ཙམ་པ་ས་ཀིན་ནི་ཤེ་ང་བོད། ཐུགས་རྗེ་གནང་།